ད་ལྟ་བརྩོན་འགྲུས་སླེབས་འདུག་ཁོ་ཁམས་ཚ་གི་སྐོར་ར་འགྲོ་གི་ན་ཁོ་ངོ་ན་ཤེས་བྱུང་ན། ང་། བརྩོན་འགྲུས་ཟེར་ཡ་དེ་སླེབས་འདུག་ཁོ་ཡ་སྐོར་ར་འགྲོ་གི་ན་ཁོ་ངོ་ན་ཤེས་བྱུང་ན། ལགས་སོ། བརྩོན་འགྲུས་ཡོད་པས། བརྩོན་འགྲུས་ཡོད་ན་བརྩོན་འགྲུས་ལབ་དང་། ལགས་སོ། ལགས་སོ། ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྣམ་པ་ཆོས་གྲོགས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད། ངས་ཨ་ནི་བཤད་ས་དེ་ཨ་ནི་ག་རེ་རེད། མདོ་སྡེ་རྒྱན། ཨ་ནི་དེ་དྲི་བ་དེ་ག་རེ་རེད། བརྩོན་འགྲུས་ཀྱི་དབྱེ་བ་མདོར་བསྟན་པ་ནི་ཟེར། གཙོ་དང་དེ་རྗེས་ལས་ཀྱི་དབྱེ་བ་དང་། རྣམ་པའི་དབྱེ་བ་རྟེན་གྱི་དབྱེ་བ་དང་། བར་ཆད་རྣམ་བཞིའི་གཉེན་པོའི་དབྱེ་བ་ཡིས། བརྩོན་འགྲུས་ཡོངས་ཤེས་ཞེས་བྱ་རབ་ཏུ་བསྟན་ཞེས། ཨ་ནི་དེ་ཨ་ནི་ག་གཙོ་བོའི་བྱེ་བྲག་དང་རྒྱུའི་བྱེ་བྲག་ལས་ཀྱི་བྱེ་བྲག་རྣམ་པའི་བྱེ་བྲག་གནས་ཀྱི་བྱེ་བྲག་བར་ཆད་རྣམ་པ་བཞིའི་གཉེན་པོའི་བྱེ་བྲག་སྟེ་ཞེས་རྣམ་པ་དྲུག་གི་བྱེ་བྲག་གིས་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱི་དབྱེ་བ་བསྟན་ཚུལ་དང་ཟེར། བར་ཆད་རྣམ་བཞི་ཞེས་པའི་བར་ཆད་རྣམ་བཞི་གང་ཡིན་སོགས་ཀྱི་སྐོར་ལ་བཤད་པ་གནང་རྒྱུ་བྱས་ན་གསུངས་བྱུང་ལགས། ད་དེ་འདི་སྒང་ལ་ང་རང་གི་ནི་ཁོ་མདོ་སྡེ་རྒྱན་ལ་ནི་དེ་གའི་ནི་ལེའུ་ནི་21ཡོད་པའི་ནང་ནས་ད་ལེའུ་17པ་དེ་བཞག་ཏུ་འདུག་ཨ་ནི་ལེའུ་17པ་དེ་བཞག་ཏུ་ད་ད་ལྟ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ལེའུ་17པ་ཡན་ཆད་པོ་དེ་ད་དཔེར་ན་ཨ་ནི་ཐེག་ཆེན་གྱི་རིགས་སད་པ་ནས་བཟུང་ནས་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་ཐམས་ཅད་པོ་དེ་ད་དཔེར་ན་ཨ་ནི་ལེའུ་ཁ་ཤས་ཡིན་ན་ཆོས་སྨྲས་ཆོས་ཚོར་ཆོས་འཆད་ཆོས་སྒྲུབ་ཀྱི་ལེའུ་བཞི་ལ་སོགས་པ་སྐབས་སུ་བསྟན་པའི་བྱང་ཆུབ་སེམས་དཔའི་སྒྲུབ་པ་ཉམས་སུ་ལེན་པ་ལ་ཨ་ནི་གདམས་ངག་དང་རྗེས་བསྟན་ཨ་ནི་ཉན་དགོས་པ་གལ་ཆེན་པོ་ཡིན་ཙང་ཨ་ནི་ལེའུ་15པ་དེ་གདམས་ངག་དང་རྗེས་བསྟན་ཨ་ནི་བསྟན་པ་རེད་ཅེས་ནས་ཞུ་གི་ཡོད། དེ་ནས་ཨ་ནི་གདམས་ངག་དང་རྗེས་བསྟན་དེ་བསྟན་ནས་དེ་ཡང་ཨ་ནི་ཁོ་གདམས་ངག་དང་རྗེས་བསྟན་དུ་ཐོབ་པ་ཙམ་གྱིས་ཆོག་མི་ཤེས་པར། གོང་དུ་བཤད་པའི་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་སུ་ལེན་རྒྱུ་གི་སྤྱོད་པ་དེ་དག་ཐམས་ཅད་ཐབས་མཁས་ཀྱིས་ནི་ཟིན་པར་བྱེད་དགོས་པས་ནི་ལེའུ་16པ་ཐབས་ལྡན་གྱི་ལེའུའི་སྐབས་སུ་ནི་ག་རེ་ཟེར་ན་ཁོ་ནི་བྱང་ཆུབ་སེམས་དཔའི་ནི་ཉམས་ལེན་དེ་དག་ནི་ཐབས་མཁས་ཀྱིས་ཟིན་དགོས་པ་ལ་ཟིན་བྱེད་དེ་ལ་ཡང་མདོར་བསྟན་རྒྱས་བཤད་གཉིས་ཀྱིས་ནི་ཨ་ནི་ལེའུ་ནི་བོད་ཀྱི་16པའི་སྐབས་སུ་ཐབས་ལྡན་གྱི་ལེའུའི་སྐབས་སུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ཟིན་བྱེད་ཨ་ནི་མདོར་བསྟན་ནས། ནི་ལེའུ་17། ད་ལྟ་ང་རང་གི་སྐབས་སུ་བབ་པ་ལེའུ་17གྱི་སྐབས་སུ་ནི་ག་རེ་ཕྱི་དྲུག་དང་དེ་བསྡུ་བའི་དངོས་པོ་བཞི། ཨ་ནི་ཕྱི་བྱས་ནས་དེ་ཕྱི་དྲུག་གི་སྒོ་ནས་ནི་ག་རེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ནི་ཉམས་སུ་ལེན་པ་ལ་ཟིན་བྱེད་ནི་ཐབས་མཁས་ཁོ་ནས་རྒྱས་པར་ནི་བཤད་པ་རེད་ཟེར། ད་ཕྱི་དྲུག་གི་སྒོ་ནས་ནི་ཐབས་མཁས་རྒྱས་པར་བཤད་པ་དེ་ལ་ཡང་ཁོ་ནི་ས་བཅད་བཞི་ཡོད་པས་ཟེར། བཞི་ཡོད་རེད། ད་དང་པོ་ནི་རང་རྒྱུད་སྨིན་བྱེད་ཕྱི་དྲུག་ཨ་ནི་ཕྱི་དྲུག་གཉིས་པ་གཞན་རྒྱུད་སྨིན་བྱེད་ཨ་ནི་བསྡུ་བའི་དངོས་པོ་བཞི། དེ་ནས་གསུམ་པ་ཨ་ནི་དེ་གཉིས་ཀྱི་ཨ་ནི་མཇུག་བསྡུ། དེ་ནས་བཞི་པ་དེ་གཉིས་ཀྱི་སྟོབས་ཀྱི་ད་མཆོག་ཏུ་སེམས་མེད་ཀྱི་ལས་ཨ་ནི་རྣམ་གཞག་བསྟན་པ་དུས་སུ་རེད། དེ་འདི་གང་ལ་དེ་དང་པོ་དེ་ཁོ་རང་རྒྱུད་སྨིན་བྱེད་ཕྱི་དྲུག་ཨ་ནི་དེ་ལ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་རེད་ཟེར། ད་ཨ་ནི་རང་རྒྱུད་སྨིན་བྱེད་ད་ཕྱི་དྲུག་གི་ད་རང་རྒྱུད་སྨིན་བྱེད་ཕྱི་དྲུག་གི་དེ་ལ་ད་དང་པོ་ཨ་ནི་མདོར་བསྟན་གྱི་སྐབས་སུ་ག་རེ་དོན་ཚན་བཅུའི་སྒོ་ནས་ནི་ཁོ་ད་ལྟ་གི་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་བྱེད་ཀྱི་ཟིན་བྱེད་དེ་ཨ་ནི་དོན་ཚན་བཅུའི་སྒོ་ནས་ནི་མདོར་བསྟན་པ་དེ་ལ་རྩ་བ་ཉིད་ན་གྲངས་དང་དེ་ཡི་ས་གནས་གོ་རིམ་དང་ངེས་པའི་ཚིག་དང་ཡོན་ཏན་གོམས་བྱ་དང་དེ་དག་རབ་དབྱེ་བསྡུ་དང་མི་མཐུན་ཕྱོགས་ཡོན་ཏན་ཕན་ཚུན་རྣམ་ངེས་ཡིན་ཞེས་བྱ་ཞེས། སྐབས་སུ་ནི་དོན་ཚན་བཅུའི་སྒོ་ནས་བཤད་པའི་ད་ང་རང་གི་སྐབས་སུ་བབས་པའི་བཤད་ས་དེ་ནི་ཡོན་ཏན་གྱི་ནི་ཕ་གི་ནི་ཕ་གི་གཉིས་པ་བརྩོན་འགྲུས་ཀྱི་དབྱེ་བ། ད་ཕ་གི་ནི་ག་རེ་རེད། དགུ་པ་ཡོན་ཏན་གྱི་རབ་དབྱེ་ཟེར་ཡ་ཞིག་ད་ལྟ་འདིའི་དོན་ཚན་བཅུ་གི་ནང་དགུ་པ་དེ་རེད། ནི་ཕྱི་དྲུག་གི་ནི་ཡོན་ཏན་དེ་ལ་ཡང་ཕྱི་དྲུག་གི་ཡོན་ཏན་སྤྱིར་བསྟན་པ་དང་ནི་བརྩོན་འགྲུས་དང་སྦྱིན་པའི་ཡོན་ཏན་ནི་བྱེ་བྲག་ཏུ་བཤད་པ་གཉིས་ཀྱི་ནང་ནས། ད་ནི་གཉིས་པ་བརྩོན་འགྲུས་ཀྱི་དབྱེ་བ་ད་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། དང་པོ་ནི་ག་རེ་ད་མདོར་བསྟན་པ་དེ་ད་ད་ལྟ་ང་རང་གི་ནི་གོང་གི་འོ་ལ་སོགས་སོ་ན་གཙོ་དང་དེ་རྗེས་ལས་ཀྱི་དབྱེ་བ་དང་ཟེར་བའི་སྐབས་སུ་དེ་རེད། དེ་འདི་གང་ལ་ད་ནི་དང་པོ། དང་པོ་ནི་ག་རེ་གཙོ་བོའི་བྱེ་བྲག་དང་ཟེར་ད་ལྟ་འདི་ཕ་གི་ནི་དབྱེ་བ་དྲུག་ཡོད་པའི་ནང་དང་པོ་གཙོ་བོའི་བྱེ་བྲག་དང་ཟེར་དེ་རེད། ད་དང་པོ་ཕ་གི་ནི་གཙོ་བོའི་བྱེ་བྲག་དང་ཟེར་ཡོང་དུས་གང་ལ་ག་རེ་རེད་ཟེར་དུས་གང་ལ། ད་ནི་བརྩོན་འགྲུས་དེ་ནི་ག་རེ་ཕར་ཕྱིན་རྣམས་ལས་ནི་གཙོ་བོ་རེད་ཤག་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་དུས་བརྩོན་འགྲུས་ད་ལས་ཀྱི་དབྱེ་བ་དང་ད་ག་རེ་རེད། འོ་དེ་རེད། ད་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་རེད། ག་རེ་ཆོས་ཐམས་ཅད་ནི་ཁོ་སྒྲུབ་པ་ལ་ནི་བརྩོན་འགྲུས་ལ་བརྟེན་དགོས་ཀྱི་རེད། བརྩོན་འགྲུས་ལ་མ་བརྟེན་ན་ནི་ད་ག་རེ་དགེ་བའི་ཆོས་ཐམས་ཅད་ནི་བརྩོན་འགྲུས་ལ་མ་བརྟེན་པར་ཐོབ་ཡ་ཡོད་མ། དེའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཆོས་ཐམས་ཅད་ནི་སྐྱེ་བྱེད་ཀྱི་ནི་ཨ་ནི་གཙོ་བོ་རྒྱུ་རེད་ཅེས་ནི་དེ་གསུང་གི་ཡོད་ས་རེད། དེ་ནི་དེའི་བྱེ་བྲག་དང་ཟེར་ཡོད། ད་རྒྱུ་མཚན་དེ་ནི་ག་རེ་གཙོ་བོ་ཆགས་ཡིན་པའི་རྒྱུ་མཚན་བརྩོན་འགྲུས་དེ་ལ་བརྟེན་ནས་ད་ག་རེ་རེད་ཟེར་ན་དགེ་བའི་ཆོས་ཀྱི་ཚོགས་དེ་དག་ནི་ག་རེ་རྗེས་སུ་མཐུན་པར་བྱེད་པའི་བརྩོན་འགྲུས་མེད་ན། དེས་ན་ད་ནི་ལུས་ངག་ཡིད་གསུམ་གྱི་དགེ་བ་གང་བྱས་པ་དེ་ལ་སོགས་པ་དེ་བརྩོན་འགྲུས་ལ་བརྟེན་དགོས་པ་ཡིན་ཙང་། ཨ་ནི་བརྩོན་འགྲུས་མེད་ན་དེ་དག་ནི་ལུས་ངག་ཡིད་གསུམ་གྱི་དགེ་བ་དེ་ཡང་ཨ་ནི་ད་ག་རང་ནི་སྒྲུབ་ཐུབ་ཀྱི་མ་རེད། དེ་མ་ཐུབ་དུས་སྒང་ལ་སོ་སོ་གི་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནི་ཐོབ་བྱ་དེ་དང་དེ་ཡང་ཁོ་བརྩོན་འགྲུས་མེད་ན་ཐོབ་ཐུབ་ཡོད་མ་རེད་ཅེས་ནི་དེ་འདྲ་བྱས་ནས་ཅེས་ཨ་ནི་གསུང་གི་ཡོད་ས་རེད། དེའི་རྒྱུ་མཚན་གྱིས་ཨ་ནི་བརྩོན་འགྲུས་དེ་དགེ་བ་གང་དང་གང་བསྒྲུབ་ན་ད་དགེ་བ་ཨ་ནི་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཐོབ་བྱ་ཡིན་ན་ཆོག་གི། ཐེག་པ་གསུམ་གྱི་ཐོབ་བྱ་གང་དང་གང་ཡིན་ན་ནི་བརྩོན་འགྲུས་ལ་བརྟེན་དགོས་ཀྱི་རེད་ཟེར། བརྩོན་འགྲུས་དེ་ནི་ག་རེ་སྤྱིར་ནི་ག་ནི་འཇིག་རྟེན་གྱི་བྱ་བ་ཕལ་བ་དཔེར་ན་སྲོག་གཅོད་པ་ལ་སོགས་པ་ལ་སོགས་པ་དེ་ལྟར་བྱ་བ་དེ་ལ་འབད་པ་དེ་ནི་བརྩོན་འགྲུས་མ་རེད་ཅིག་བརྩོན་འགྲུས་ཟེར་ཡ་དེ་ག་རེ་དགེ་བའི་ཕྱོགས་ལ་བརྩོན་དཀའ་དགེ་ལ་སྤྲོ་བའོ་ཞེས་ཨ་ནི་ག་རེ་དགེ་བའི་ཕྱོགས་ལ་ཨ་ནི་བརྩོན་པར་བྱེད་པའི་ཞིག་ལ་ད་ཨ་ནི་བརྩོན་འགྲུས་བྱས་ནས་བྱ་དགོས་ཀྱི་ཡོད་ས་རེད། ད་དེ་ཡིན་དུས་སྒང་ལ་ཨ་ནི་ད་དང་པོ་ནི་བརྩོན་འགྲུས་ཟེར་ཡ་དེ་གཙོ་བོའི་བྱེ་བྲག་དང་རྒྱུའི་བྱེ་བྲག་དང་། ད་ནི་ག་རེ་རེད་ཟེར་དང་ད་ལས་ཀྱི་བྱེ་བྲག་ཟེར་ཡ་དེ་ད་ཁོ་ལས་ཀྱི་བྱེ་བྲག་ཟེར་ཡ་དེ་ད་ཁོ་གི་རྩ་བ་ནས་ཡང་བརྩོན་འགྲུས་ཀྱིས་ནི་མོད་ལ་བདེ་མཆོག་རྙེད། འཇིག་རྟེན་འདས་དང་འཇིག་རྟེན་གཏོགས་པ་གྲོལ། བརྩོན་འགྲུས་ཀྱིས་ནི་སྲིད་འབྱོར་ཐོབ་པ་ཐོབ། བརྩོན་འགྲུས་ཀྱིས་ནི་རྟོག་པ་ཞི་བར་འགྱུར། བརྩོན་འགྲུས་ཀྱིས་ནི་འཇིགས་སོགས་འདུས་ནས་གྲོལ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས་ཅེས་ནི་གསུང་གོ། ད་ཡིན་རྒྱུ་མདོར་བསྡུས་ག་རེ་རེད་ནི་ད་བརྩོན་འགྲུས་བརྩམས་པ་ནས་ཀྱི་ཨ་ནི་ག་རེ་བརྩོན་འགྲུས་བརྩམས་པ་འདི་གང་ལ་ཨ་ནི་སོ་སོ་གི་མཐོང་བའི་ཆོས་ལ་བདེ་བར་གནས་པ་ཡང་འགྲུབ་ཀྱི་རེད་ཟེར། ད་བརྩོན་འགྲུས་དེ་ལ་བརྟེན་ནས་ཁོ་འཇིག་རྟེན་པའི་ཨ་ནི་ག་རེ་བདེ་བ་དང་འཇིག་རྟེན་ལས་འདས་པའི་བདེ་བ་ནི་ཡིན་ལ་སོགས་པ་དེ་འདྲ་ཡོད་དགོས་ས་རེད། ད་དཔེར་ན་ཨ་ནི་ག་རེ་འཇིག་རྟེན་ལས་འདས་པ་དེ་ཚོ་ཡིན་ན་ཁོ་བརྩོན་འགྲུས་ཀྱིས་ཚེ་འདི་ལ་བདེ་བར་ཐོབ་པ་བྱེད་པ་དང་ཚེ་རབས་གཞན་དུ་ཡང་བདེ་བར་བྱེད་ཐུབ་ཀྱི་རེད་ཟེར། ཚེ་འདི་ལ་བདེ་བར་བྱེད་པ་ནི་ཁོ་ན་བརྩོན་འགྲུས་དང་ལྡན་པ་ཁོ་ན་སྡིག་པ་མི་དགེ་བའི་བརྩོན་འགྲུས་དང་ལྡན་ན་སྡིག་པ་མི་དགེ་བའི་ཆོས་དང་མ་འདྲེས་པའི་བདེ་བ་རྙེད་ཀྱི་རེད་ཟེར། འོ་དུ་སུ་བྱས་ན་ཅིག་གསུང་གི་འདུག་དེ་ནས་ཨ་ནི་འཇིག་རྟེན་དེ་ནས་ཚེ་རབས་གཞན་དུ་ཡང་ད་ག་རང་བདེ་བ་ལ་སོགས་པ་ཐོབ་ཀྱི་རེད་ཟེར། ད་འོ་དུ་སུ་བྱས་ནས་བཤད་པ་དེ་ནས་འཇིག་རྟེན་གྱི་བདེ་བ་དེ་ལ་ཡང་འདོད་པའི་ཁམས་ཀྱི་བདེ་བ་དང་ཨ་ནི་ག་རེ་གཟུགས་ཀྱི་ཁམས་ཀྱི་བདེ་བ་གཟུགས་མེད་ཁམས་ཀྱི་ཨ་ནི་བདེ་བ་ལ་སོགས་པ་དེ་འདྲའི་ཨ་ནི་ཡོད་ཀྱི་ཡོད་ས་རེད། བརྩོན་འགྲུས་འོ་དུ་སུ་རེད། དེ་ནས་ད་ཁོ་དུ་སུ་རེད། ད་དཔེར་ན་བརྩོན་འགྲུས་ལ་བརྟེན་ན་དཔེར་ན་འདོད་པའི་ཁམས་ཀྱི་ཨ་ནི་ག་རེ་རེད། ལུས་ངག་ཡིད་གསུམ་གྱི་ཨ་ནི་ག་རེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ལྟར་ཨ་ནི་ག་རེ་རེད་སྲུང་བ་ཡིན་པ་ཡིན་ན་ཁོ་ཨ་ནི་ག་རེ་རེད། ལྷ་དང་མིའི་ཨ་ནི་ག་རེ་འབྲས་བུ་དེ་ལ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་གསུང་དགོས་ས་རེད། དེ་ནས་ཨ་ནི་ག་རེ་རེད་ཟེར་ན་གཟུགས་ཀྱི་ད་དཔེར་ན་བསམ་གཏན་གྱི་དངོས་གཞི་ལ་སོགས་པ་སེམས་གནས་དགུ་ལ་བརྟེན་ནས་ད་གང་ལྟར་བསམ་གཏན་གྱི་དངོས་གཞི་ལ་སོགས་པ་དེ་ལྟར་བསྒོམ་པ་ཡིན་ན་ནི་ཁོ་ནི་ཕ་གི་འོ་ལ་སོགས་སོ་དང་ད་ཕ་གི་ནི་ཕ་གི་བསམ་གཟུགས་བརྒྱད་ལ་སོགས་པ་དེ་འདྲའི་ཨ་ནི་ག་རེ་རེད། ཨ་ནི་ཞི་གནས་ལ་སོགས་པ་དེ་འདྲའི་ཐོབ་དགོས་རེད་ཟེར། དེ་ནས་ཁམས་གོང་མ་ཁོ་ན་གཟུགས་མེད་དངོས་གཞི་ལ་སོགས་པ་གཟུགས་མེད་ལ་སོགས་པ་དངོས་གཞི་ཐོབ་པ་ལ་ཡང་ད་ང་རང་བརྩོན་འགྲུས་ཨ་ནི་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། དེ་ནས་དཔེར་ན་ག་རེ་རེད། ཐེག་པ་གསུམ་ད་དཔེར་ན་ཨ་ནི་འཇིག་རྟེན་ལས་འདས་པ་དེ་ཚོ་ཡིན་པ་དཔེར་ན་བདེན་པ་བཞི་དང་ཨ་ནི་རྟེན་འབྲེལ་གྱི་ཨ་ནི་དོན་བསྒོམ་པའི་བརྩོན་འགྲུས་དེ་ཚོ་ཡིན་ན་ཁོ་ནི་འཇིག་ལྟ་ལ་སོགས་པ་ལ་བརྟེན་ནས་ཁོ་ཉན་ཐོས་དང་རང་རྒྱལ་གྱི་མྱང་འདས་དེ་ཡང་ཨ་ནི་བརྩོན་འགྲུས་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་གསུང་གི་ཡོད་ས་རེད། དེ་ནས་ཨ་ནི་ག་རེ་རེད་ཟེར་བཏང་ན་ཐེག་པ་ཆེན་པོའི་ཨ་ནི་ཆོས་ཨ་ནི་ཉམས་སུ་ལེན་པ་ལ་ཡང་ཁོ་ནི་དང་པོ་བརྩོན་འགྲུས་དགོས་ཀྱི་རེད་ཟེར། དཔེར་ན་ཨ་ནི་ད་དཔེར་ན་གཞན་འོ་ལ་སོགས་དང་གཞན་དོན་ཁུར་བསྐྱེད་ཀྱི་སྙིང་རྗེ་ཆེན་པོ་ལ་སོགས་པ་བསྐྱེད་པ་ལ་ཡང་འབད་པ་བྱས་ནས་བརྩོན་འགྲུས་མེད་ན་ནི་ཨ་ནི་དེ་འདྲའི་གི་ཨ་ནི་ག་རེ་རེད་ཟེར་བཏང་ན་ད་ཐེག་པ་ཆེན་པོའི་ཆོས་ཨ་ནི་འོ་ལ་སོགས་ཟེར་བཏང་ན་བསགས་ནས་ཨ་ནི་བསགས་ཐུབ་ཡ་མེད་པ་དེ་འདྲའི་འགྲོ་ཡིན་གྱི་ཡོད་ས་རེད། འོ་དུ་ས་རེད། ལགས་སོ། ད་དེ་ནས་དུས་ཚོད་གཙང་སོང་། ད་མི་ཡོད་དེ་ནི། པ་སྐལ་བཟང་ཁྱོད་རང་དེ་ནས་ཐམས་ཅད་གནང་རོགས། དུས་ཚོད་གཙང་སོང་། ལགས་སོ། ལགས་སོ་ལགས་སོ། ལགས་སོ། ད་ང་བློ་བཟང་ལས་ཀ་ཞིག་དགོས། ལགས་སོ། ལགས་སོ། ཨ་ནི་འདི། ཨ་ནི་འདི་མཁན་རིན་པོ་ཆེ་སྐྱབས་གནས་མཁན་རིན་པོ་ཆེ་དབུས་པའི་ནི་ད་ནི་སྟངས་འཛིན་པ་དགེ་བཤེས་རྣམ་པ་དང་ཨ་ནི་ཚང་མ་ལ་ཆོས་གྲོགས་ཚང་མ་ལ་ཨ་ནི་ཞག་པོའི་ཆ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངས་འདི་ད་ནི་ཞུ་ཡ་དེ་ཨ་ནི་ད་ལྟ་མདོ་སྡེ་རྒྱན་གྱི་ལེའུ་18པ། འོ་ལགས་སོ། ཚུལ་འཆལ་གྱི་གཉེན་པོ་བཤེས་གཉེན། ཚུལ་འཆལ་གྱི་གཉེན་པོ་དགེ་བའི་བཤེས་གཉེན་ཟེར་བ་དེ་འོ་དུ་ཟེར་རེད་དེ་འདུག་ད་དེ་ལ་ཨ་ནི། འདི་སྤྱིར་བཏང་ཨ་ནི་ཁོ་དེའི་དྲི་གཞི་ནང་ན་དུ་མ་ཡོང་བཞིན་འདུག་ག་རེ་ཟེར་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་སུན་འབྱིན་རླུང་གིས་བཤིག་དེ་ཉིད་རབ་ཏུ་ཐུལ་ལ་མི་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཀྱི་ངོས་འཛིན་ནི། ངོས་འཛིན་དང་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ལྡན་ཚུལ་སོགས་ཀྱི་སྐོར་དང་བསྟེན་ཚུལ་བཞི་སོགས་ཀྱི་སྐོར་ལ་བཤད་པ་བྱ་རྒྱུ། འོ་དུས་སུ་ཨ་ནི་ད་ལྟ་གི་དཔྱད་གཞི་ཨང་16པ་རེད་ཤག་འོ། འོ་དུས་ཟེར་རེད་དེ་འདུག་ད་དེ་ཡིན་དུས་ཨ་ནི་ད་ད་ལྟ་འདི་ཨ་ནི་ད་ད་ལྟ་ཨ་ནི་དྲི་གཞི་ན་གསལ་བ་གི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལོངས་སྐུ་ཞིང་། དེ་ཉིད་རབ་ཏུ་ཐོབ་ལ་སྣང་མཁས་ཏེ། བརྩེ་བའི་བདག་ཉིད་སྐྱོབ་པ་དཔའ་རྣམས་བསྟེན་ཟེར་བ་དེ། ཨ་ནི་ད་ལྟ་ས་བཅད་བྱས་ན་ཨ་ནི་ད་ལྟ་དབུ་མ་པཎྜི་ཏ་གི་དེ་ལ་ཨ་ནི་མདོར་བསྟན་དང་རྒྱས་བཤད་གཉིས་བྱས་ནས་རྒྱས་བཤད་སྐབས་དུ་ཡོང་གི་འདུག་དེ་ནས་ཨ་ནི་བཤེས་གཉེན་བསྟེན་པའི་ཚུལ་ཟེར་བ་དེ་དེ་ནས་བྲིས་ཡོང་འདུག་དེ་ལ་དེ་དང་མཉམ་དུ་བྲིས་པའི་བསྟན་པའི་རབ་དབྱེ་དང་བསྟན་པ་མཆོག་ཏུ་འགྲེལ་བ་ཟེར་ནས་འོ་དེ་ས་བཅད་གཉིས་ཡོང་གི་འདུག་དེ་ཟིན་དེ་གོང་ནས་བྲིས་འདུག་ཨ་ནི་ཚུལ་ཁྲིམས་ཀྱི་སྙིང་པོ་དགེ་བའི་བཤེས་གཉེན་བསྟེན་པ་ཟེར་བ་དེ་བྲིས་ཡོང་། དེ་དང་མཉམ་དུ་བྲིས་པའི་ས་བཅད་ཨ་ནི་གཉིས་འདུག་སེམས་ཉིད་གཉེན་པོ་དཀོན་མཆོག་མཆོད་པ་དང་ཨ་ནི་བདེ་གཤེགས་ལེགས་གྲུབ་ཀྱི་གཉེན་པོ་ཚད་མེད་བསྒོམ་པ་ཟེར་འོ་དུས་ཟེར་ནས་དེ་བྱས་ནས་ཡོང་གི་འདུག་ད་ལྟ་ཅི་ཡོང་འདི་ག་ལ་ཨ་ནི་ད་ད་ལྟ་གི་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་བཅུ་ངོས་འཛིན་ནས་གསུངས་འདུག་འོ་དེ་ཅི་ཡོང་འདི་ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལོངས་སྐུ་ཞིང་། དེ་ཉིད་རབ་ཏུ་ཐོབ་ལ་སྣང་མཁས་ཏེ། བརྩེ་བའི་བདག་ཉིད་སྐྱོབ་པ་དཔའ་རྣམས་བསྟེན་ཟེར་ནས་འོ་དུས་སུ་བྱས་ནས་ཡོང་གི་འདུག་ད་དེ་ལ་ཨ་ནི་ག་འདྲ་ཡོང་གི་འདུག་ཟེར་ན། ད་ཨ་ནི་བཤེས་གཉེན་དུལ་བ་ཟེར་བ་དེ། ཨ་ནི་རྟེན་བྱང་ཆུབ་སེམས་དཔའི་ཨ་ནི་དགེ་བའི་བཤེས་གཉེན་ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པའི་དབང་པོ་དུལ་བ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པའི་སེམས་ནང་དུ་ཞི་བར་ཡིན་པ། ཨ་ནི་ཤེས་རབ་ཀྱི་བསླབ་པ་དང་ལྡན་པའི་སེམས་ཉོན་མོངས་པ་ཉེ་བར་ཞི་བ། ཨ་ནི་སློབ་པ་ད་ལྟ་ཨ་ནི་ཅི་ཟེར་ད། འོ་ལགས་སོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་ནས་ཡོན་ཏན་ལྷག་པ་བརྩོན་འགྲུས་ཀྱི་ལུང་གིས་ཕྱུག་པ་ཟེར། ཨ་ནི་སློབ་པའི་ཡོན་ཏན་ཆུང་བ་ཉམས་པ་མ་ཡིན་པ་ཨ་ནི་བརྩོན་འགྲུས་ཀྱི་ལུང་གིས་ཕྱུག་པ། ཨ་ནི་གཞན་དོན་དུ་ད་ལྟ་ཨ་ནི་ག་རེ་ཟེར་ད། འོ་ལགས་སོ། བཤེས་གཉེན་དུལ་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལོངས་སྐུ་ཞིང་། དེ་ཉིད་རབ་ཏུ་ཐོབ་ལ་སྣང་མཁས་ཏེ་ཟེར་འདུག་འོ་ལགས་སོ། ད་ཨ་ནི་དོན་གཉིས་སྒྲུབ་པ་ལ་བརྩོན་པ། དོན་གཉིས་སྒྲུབ་པ་ལ་བརྩོན་པ་ཆེ་བ། ཨ་ནི་སྡེ་སྣོད་གསུམ་ལ་མང་དུ་ཐོས་པའི་ལུང་གིས་ཕྱུག་པ། སྡེ་སྣོད་གསུམ་ལ་མང་དུ་ཐོས་པའི་ལུང་གིས་ཕྱུག་པ། ཨ་ནི་ག་རེ་ཟེར། དེ་ཉིད་རབ་ཏུ་སྣང་མཁས་ཏེ། བརྩེ་བའི་བདག་ཉིད་སྐྱོབ་པ། དེ་ཉིད་རབ་ཏུ་ཐོབ་ལ་སྣང་མཁས་ཏེ། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པ། གདུལ་བྱ་རྣམས་ཀྱི་གདམས་ངག་འཆད་པ་ལ་མཁས་པ། སྤྱིར་སེམས་ཅན་ཐམས་ཅད་དང་ལྷག་པར་དུ་ཨ་ནི་སློབ་མ་རྣམས་ལ་བརྩེ་བ། ཨ་ནི་བདེ་གཤེགས་སེམས་ཅན་གྱི་དོན་བྱེད་པ་ལ་སྐྱོ་བ་མེད་པ་སྟེ། དེ་ཉིད་རབ་ཏུ་དང་ན་ཀར་དོན་དང་། དེ་ཉིད་རབ་ཏུ་ཐོབ་ལ་སྣང་མཁས་ཏེ། བརྩེ་བའི་བདག་ཉིད་སྐྱོབ་པ་དཔའ་རྣམས་བསྟེན། འོ་དུས་སུ་ཨ་ནི་ཁོ་འབྲེལ་དུ་བྱས་ནས་ཡོང་གི་འདུག་ད་ལྟའི་དེའི་རྒྱས་པ་དེ་སྤྱིར་བཏང་ལམ་རིམ་ཆེན་མོ་ནང་ན་ད་ལྟ་ཨ་ནི་དཔེ་གསལ་པོ་འདུག་ལམ་རིམ་ཆེན་མོ་གི་ད་ལྟ་འོ་ལགས་སོ། བཤེས་གཉེན་བསྟེན་ཚུལ་སྐབས་དུ་དེ་ནས་མར་ཨ་ནི་གསལ་པོ་ཡོང་གི་འདུག་འོ་དུས་སུ་རེད། དེ་ནས་དེ་བྱས་ཡོང་དུས་གང་ལ་ད་ད་ལྟ་དེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་སྤྱིར་བཏང་ཨ་ནི་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལ་ད་ལྟ་ད་བསྟེན་བྱ་ཨ་ནི་ག་རེ་ཟེར་ན། བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལ་ད་ལྟ་ཨ་ནི་ཐེག་ཆེན་ཐུན་མོང་བའི་ཨ་ནི་ཐུན་མོང་བའི་བླ་མའི་མཚན་ཉིད། བཤེས་གཉེན་མཚན་ཉིད། བླ་མའི་མཚན་ཉིད། བླ་མའི་ཡོན་ཏན་དེ་ལ་ཐུན་མོང་བའི་བླ་མའི་ཡོན་ཏན་དང་། ཨ་ནི་ཐུན་མོང་མ་ཡིན་ད་ལྟ་གི་འདུལ་བ་ནས་བཤད་པའི་བླ་མའི་ཡོན་ཏན་དང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་ཨ་ནི་བླ་མའི་ཡོན་ཏན། འོ་དེ་འདྲ་མི་འདྲ་བ་གསུམ་གང་གི་བཞག་འདུག་ཟེར། འོ་དེ་བཞག་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་དེ་ལ་ཨ་ནི་ཅི་ཟེར་ད། འོ་ལགས་སོ། ད་འདུལ་བ་ནས་བཤད་པའི་ཨ་ནི་བླ་མའི་ཡོན་ཏན་དེ་ལ་ཡ། ཨ་ནི་ད་ལྟ་ང་ཚོ་སུམ་ཅུ་པའི་ལུང་གཅིག་ཡོད། སུམ་བརྒྱ་པ། སུམ་བརྒྱ་པའི་ལུང་དེ་ང་ཚོ་འདུལ་བ་ནས་མར་དྲངས་ནས་ཡོང་དུས་ག་ལ། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ཉེས་པ་རྣམས་ཀྱི་ཁུར་ནི་ཐེག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་འདོམས་པ་དེ་དག་བླ་མས་བསྔགས་ཟེར་ནས། འོ་འདུལ་བ་ནས་བཤད་པའི་ཨ་ནི་མཚན་ཉིད་དེ། ད་ལྟ་ཅི་ཟེར་ད། བླ་མའི་ཡོན་ཏན། འོ་དུས་སུ་བྱས་ཡོང་དུས་དེ་ལ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ཨ་ནི་བླ་མ་མཆོད་པ་མར་ཨ་ནི་ཅིག་འདོན་ནས་ཡོང་དུས་ག་ལ། བླ་མ་མཆོད་པ་ནང་ན་ཨ་ནི་བླ་མཆོད་ནང་ན་ད་ལྟ་ཨ་ནི་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས། ངུར་སྨྲིག་འཛིན་པའི་ཐུབ་དབང་ནུས་པའི་དཔྱིད། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། ད་ལྟ་ཨ་ནི་འདུལ་བ་ནས་བཤད་པའི་བླ་མའི་ཡོན་ཏན་དུས་སུ། འོ་དུས་སུ་ནི་བསྟན་ཡོང་གི་འདུག་ཟེར། ད་ཅིག་ཅར་ཨ་ནི་དེ་ནས་ད་ལྟ་ང་ཚོས་ཨ་ནི་མདོ་སྡེ་རྒྱན་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་བ་དེ་ག་བ་ནས་ཡོང་གི་འདུག་ཟེར་ན། ཨ་ནི་ཐེག་ཆེན་ཐུན་མོང་བའི་ཨ་ནི་བླ་མའི་ཡོན་ཏན་དུས་སུ་བྱས་ནས་ཡོང་གི་འདུག་ཟེར། ཐུན་མོང་བའི་ཨ་ནི་བླ་མའི་མཚན་ཉིད་དེ་བླ་མའི་ཡོན་ཏན་དུས་སུ་བྱས་ནས་ཡོང་གི་འདུག་ཟེར། ད་དེ་ལ་ཨ་ནི་མཚན་ཉིད་བཅུ་ལྡན་དགོས་ཀྱི་རེད། འོ་ད་མཚན་ཉིད་བཅུ་པོ་ད་ལྟ་དེ་ཅིག་ཨ་ནི་ད་དེ་ལ་ཨ་ནི་ད་ལྟ་ག་རེ་ཟེར་ད། འོ་ལགས་སོ། བླ་མ་མཆོད་པ་ནང་ན་ཨ་ནི་ཡ་ཁོ་ཨ་ནི་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་དང་། ཨ་ནི་ཐེག་ཆེན་ཐུན་མོང་བའི་བླ་མའི་མཚན་ཉིད་དང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་མཚན་ཉིད་གསུང་ཚིག་དེ་ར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 ེ་ཁོ་མ་འདྲ་བ་དེ་ཡོང་གི་འདུག་བ། ད་དེ་ལ་ཨ་ནི་ག་རེ་ཟེར་ན། ད་ལྟ་ཐེག་ཆེན་ཐུན་མོང་བའི་བླ་མའི་ཡོན་ཏན་དེ་ལ། གང་དག་ལྡན་ན་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་ཆེན་དགེ་བའི་བཤེས་ལ་གསོལ་བ་འདེབས། འོ་དེའི་སྐབས་སུ་ཨ་ནི་ཐེག་ཆེན་ཐུན་མོང་བའི་བླ་མའི་ཡོན་ཏན་དེ་ཚོ་ཡོང་གི་འདུག་ད་དེ་ལ་ཨ་ནི་ག་རེ་ཟེར་ན། ཨ་ནི་འདིའི་སྐབས་ཀྱི་མཚན་ཉིད་དེ་ལ་ཨ་ནི་ག་རེ་ཟེར་ན། ད་ལྟ་ཨ་ནི་ཨ་ལས་འོ་ད་དེ་ཚོ་ཅིག་ཨ་ནི་དེ་ཚོ་ཡོང་གི་འདུག་དེ་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་ཡོན་ཏན་དེ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་ཡོན་ཏན་དེ་ལ། ད་ཨ་ནི་ཡོན་ཏན་ཕལ་ཆེར་ཨ་ནི་བཅུ་ལྡན་འགྲོ་དེ་ཉིད་གསུང་བཅུ་ལྡན་རེད། ཅི་ཅང་ཚིག་གསུང་དགུ་ཅིག་བཅུ་ལྡན་གཉིས་འདྲ་ཡོང་གི་ན། ད་ཕལ་ཆེར་དེ་འདྲ་ཡོང་གི་ས་རེད། ད་སོ་སོ་ཧ་གོ་མི་འདུག་ད་དེ་ག་རེ་ཟེར་ན་ཨ་ནི་རྡོ་རྗེ་ཐེག་པའི་བླ་མའི་མཚན་ཉིད་ཁོ་རང་ག་རེ་ཟེར་ན། བླ་མ་50པ་ནང་ན་ཨ་ནི་བརྟན་ཞིང་དུལ་ལ་བློ་གྲོས་ལྡན། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོ་ལྟ་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་བྱེད། སྙིང་བརྩེ་ལྡན་པའི་བསྟན་བཅོས། སྙིང་བརྩེ་ལྡན་པའི་བསྟན་བཅོས་མཁས། དེ་ཉིད་ཀྱིས་ནི་ཡོངས་སུ་ཤེས། དཀྱིལ་འཁོར་བྲི་བའི་ལམ་ལ་མཁས། སྔགས་དང་བཤད་པའི་སྦྱོར་བ་ཤེས། རབ་ཏུ་དྭངས་ཤིང་དབང་པོ་དུལ་ཟེར། འོ་དེ་གོང་གི་ཨ་ནི་མར་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་བླ་མའི་མཚན་ཉིད་འོ་འདི་དུས་སུ་ཡོང་གི་འདུག་ཟེར། དེ་བླ་མ་50་པའི་ནང་ན་ཨ་ནི་དུས་སུ་ཡོང་གི་འདུག་ཟེར། ད་དེ་དང་ནི་ཨ་ནི་ང་ཚོས་ཨ་ནི་ག་རེ་ཟེར་ད། བླ་མ་མཆོད་པའི་སྐབས་སུ་ཨ་ནི་ཡ་གཅིག་ད་ལྟ་དེ་གཏན་ཚིགས་དེ་ག་བ་ནས་བསྟན་གི་ཟེར་ན། ད་ལྟ་ཨ་ནི་གང་ལྟར་ད་ན་འདི་རེད། སྒོ་གསུམ་ལེགས་བསྡམས་བློ་ཆེ་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། དེ་ཉིད་ཅི་གསུང་འདྲི་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས། སྒོ་གསུམ་ལེགས་བསྡམས་བློ་ཆེ་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། དེ་ཉིད་ཅི་གསུང་། དེ་ཉིད་ཅི་གསུང་ཟེར། འོ་དེ་ག་ང་ཅི་ཅི་གསུང་ཟེར་ཡོང་གི་འདུག་དེ་གང་འདི་ཅི་ཙ་ནི་འདྲ་ཅིག་ཡོང་གི་ནི་ད། དེ་ཉིད་ཅི་གསུང་འདྲི་དང་འཆད་མཁས་པའི། འདྲི་བ་དང་འཆད་པ་ལ་མཁས་པའི་རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས་ཟེར་ནི། འོ་དུས་ཟེར་ནི། འོ་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་མཚན་ཉིད་འོ་དུས་ཟེར་ཡོང་གི་འདུག་ཟེར། འོ་དུས་ཟེར་དེ་ད་ལྟ་ནི་བླ་མའི་མཚན་ཉིད། བླ་མའི་མཚན་ཉིད་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མ་དང་ནི། འདུལ་བ་ནས་བཤད་པའི་བླ་མའི་ཡོན་ཏན་དང་ནི། ད་ལྟ་ནི་ཐེག་ཆེན་ཐུན་མོང་བའི་བླ་མའི་ཡོན་ཏན་དང་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་ཡོན་ཏན་འོ་ཡོང་སྟངས་དེ་དུས་སུ་ཡོང་གི་འདུག་ཟེར། འོ་དུས་ཟེར་རེད། དེ་ད་ལྟ་ནི་ག་བ་ནས་ཡོང་གི་འདུག་ཟེར་ན། ད་ལྟ་ནི་བླ་མ་མཆོད་པའི་འགྲེལ་བ་ད་ལྟ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བླ་མ་མཆོད་པའི་ཁྲིད་ཡིག་ཅིག་འདུག་བ། ཁ་མ་ང་ཚོ་ནི་སྐྱབས་མགོན་རིན་པོ་ཆེ་གི་ག་བ་ནས་སེ་ར་གི་གསུང་ཆོས་ཀྱི་ནང་སོང་། འོ་དེའི་ཁྲིད་ཡིག་དེ་ནང་ན་འདི་དཔེ་གསལ་བོ་ཡོང་གི་འདུག་ཟེར། འོ་དུས་ཟེར་རེད། དེ་ནས་ད་ལྟ་ནི། ད་དེ་ལ་ནི་ད་ལྟ་ནི་མདོ་སྡེ་རྒྱན་གྱི་ད་ལྟ་མཚན་ཉིད་ཇི་ལྟར་སྐབས་དུ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཡོན་ཏན་ལྷག་པ་ཟེར་བ་དེ་ག་ནི་ག་འདྲ་ཟིག་དགོས་འདུག་ཟེར་ན། ཡོན་ཏན་ལྷག་པ་ཟེར་བ་དེ་ལ་རང་ལས་ཡོན་ཏན་ལྷག་པ་ཞིག་ད་དགོས་ཡ་ཡིན་པ། རང་ལས་ཡོན་ཏན་ལྷག་པ་ཞིག་དགོས། དེ་ཡང་ཡོན་ཏན་ཆ་ཕྲ་མོ་ཙམ་གྱིས་མི་ཆོག་པར། ཡོན་ཏན་ཆ་ཕྲ་མོ་ཙམ་གྱིས་ལྷག་པ་ཆོག་གི་མ་རེད། ཡོན་ཏན་ཆ་ཕྲ་མོ་ཙམ་གྱིས་ལྷག་པ་མི་ཆོག་པར། ཨ་ནི་འདུལ་བའི་བཅའ་ཁྲིམས། ཡོན་ཏན་གྱི་ཆ་མཐའ་དག་ལ་ལྷག་པ། ཡོན་ཏན་གྱི་ཆ་མཐའ་དག་ལས་ལྷག་པ། ཨ་ནི་གཙོ་བོ་འདུལ་བའི་བཅའ་ཁྲིམས་ལ་གཅེས་སྤྲས་བྱེད་པ། ཨ་ནི་ཐེག་ཆེན་གྱི་ལམ་ཡོངས་སུ་རྫོགས་པའི་གདམས་ངག་ཡོད་པའི་ལག་ལེན། ཐེག་ཆེན་གྱི་ལམ་ཡོངས་སུ་རྫོགས་པའི་གདམས་ངག་ཡོད་ཅིང་ལག་ལེན་ཅི་ཐུབ་བྱེད་པ་ཞིག་ལ་མེད་དུ་མི་རུང་བ་ཅིག་དགོས་ཀྱི་རེད། ཨ་ནི་ཡོན་ཏན་ལྷག་པ་ཟེར་བ་དེ་དེ་འདྲ་ཅིག་དགོས་ཀྱི་རེད། སྤྱིར་བཏང་ཨ་ནི་ཡོན་ཏན་གྱི་ཆ་ཕྲ་མོ་ཙམ་གྱིས་ཡོན་ཏན་ལྷག་པ་ཡོད་པ་ཙམ་གྱིས་དེ་ལ་མི་ཆོག་པ་རེད། ད་ལྟ་ག་ཟེར་ད་ཡོན་ཏན་ལྷག་པ་བརྩོན་བཅས། ཨ་ནི་སློབ་མ་དེ་ལས་དགེ་བཤེས་གཉེན་འདི་ལྷག་པ་དེ་ལ་ཡོན་ཏན་ལྷག་པ་དེ་ལ་ག་རེ་ཟེར་ན། ཡོན་ཏན་ཆ་ཕྲ་མོ་ངོས་ནས་ལྷག་པ་མི་ཆོག་པར་ཡོན་ཏན་མཐའ་དག་ལས་ལྷག་པ། ཨ་ནི་གཙོ་བོ་འདུལ་བའི་བཅའ་ཁྲིམས་ལ་གཅེས་སྤྲས་བྱེད་པ། ཨ་ནི་ཐེག་པ་ཆེན་པོ་ལམ་ཡོངས་རྫོགས་ཀྱི་གདམས་ངག་ཡོད་ཅིང་ལག་ལེན་ལ་ཅི་ཐུབ་བྱེད་པ་ཞིག་མེད་དུ་མི་རུང་བ་ཅིག་རེད་ཟེར། འོ་དུས་ཟེར་ནས་དེ་ཅིག་གསུང་གི་འདུག་འོ་དུས་ཟེར་རེད། དེ་ནས་ད་ཨ་ནི་དགེ་བའི་བཤེས་གཉེན་འདི་རེད་དུས་ཅིག་ཅིག་ཨ་ནི་ད་དེ་ལ་ད་ཨ་ནི་དགེ་བའི་བཤེས་གཉེན་ད་འདི་རེད་འདུག་བ། ད་ཨ་ནི་བསྟེན་བྱའི་ད་ལྟ་གི་དེ་ད་མཚན་ཉིད་ཅི་ངེས་བཟུང་ད་བསྟེན་ཚུལ་དེ་ལ་ཡོང་གི་འདུག་བ། ད་དགེ་བའི་བཤེས་གཉེན་མཚན་ཉིད། ད་ཨ་ནི་བསྟེན་བྱ་སློབ་མའི་མཚན། བསྟེན་བྱའི་སློབ་མ་དེ་ལ་ག་འདྲ་ཟིག་དགོས་འདུག་ཟེར་ན། ཡ་ཁྱད་ཆོས་ག་འདྲ་ཚང་དགོས་འདུག་ན། ཁྱད་ཆོས་ལྔ་འདྲ་ཚང་དགོས་འདུག་ཟེར། དེ་ག་འདྲ་དགོས་འདུག་ཟེར་ན། བཞི་བརྒྱ་པ་ཡིན་ཟེར། བཞི་བརྒྱ་པ་ཡིན་གོ། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད། གཟུར་གནས་བློ་གཟུ་བོར་གནས་པ་ཡོན་ཏན་ལྡན་པ་དོན་དུ་གཉེར་བ། དེ་ཁྱད་ཆོས། དེའི་སྒང་དེར་ཨ་ནི་ཆོས་དང་ཆོས་མ་ཡིན་པ་ལ། ཆོས་དང་ཆོས་སྨྲ་བ་ལ། ཆོས་དང་ཆོས་སྨྲ་བ་ལ་གུས་པ་དང་ཡིད་གཏོད་པ་གཉིས། དེ་བྱས་ནས་ལྔ། འོ་དེ་དགོས་པ་དེ་ད་ལྟ་ཨ་ནི་ལམ་རིམ་ཆེན་མོ་ནང་ལ་ད་ལྟ་མར་དྲངས་ནས་ཡོང་གི་འདུག་ཨ་ནི་ཁྱད་ཆོས་ལྔ་དགོས་ཀྱི་རེད། འོ་དེ་ཉན་པའི་སྣོད་ལ། ད་ལྟ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པའི་སློབ་མ། དེ་བསྟེན་བྱའི་སློབ་མ་དེ་ལ་དེ་འདྲ་ཁྱད་ཆོས་ཚང་དགོས་རེད། འོ་དུས་ཟེར་རེད། དེ་ནས་ད་ད་ལྟ་གི་བསྟེན་ཚུལ་དེ་ལ། ད་བསྟེན་ཚུལ་དེ་ལ་མར་བཤད་ཡོང་དུས་སྒང་ལ་ཨ་ནི་མདོ་སྡེ་རྒྱན་ནས་མར་བཤད་ཡོང་དུས་སྒང་ལ། མར་ལམ་རིམ་ནས་མར་བཤད་སོང་ནས་ཡོང་དུས་སྒང་ལ་ཨ་ནི། བསྟེན་བྱའི་དགེ་བའི་མཚན་ཉིད་ཀྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། བསྟེན་པའི་དེ་ཇི་ལྟར་བསྟེན་པའི་ཚུལ་དེ་ལ་ཡང་ཨ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ་དང་། བསམ་པའི་སྒོ་ནས་བསྟེན་ཚུལ་དང་། སྦྱོར་བའི་སྒོ་ནས་བསྟེན་ཚུལ་འདི་གཅིག་འོ་དུས་ཚོད་ཅིག་ད་སྦྱོར་བའི་སྒོ་ནས་བསྟེན་ཚུལ་དེ་ལ་ག་རེ་དགོས་ན་ཡང་ཁྱད་ཆོས་ཨ་ནི་སེམས་དགུ་ལྡན་གྱི་ཨ་ནི་དེ་འདྲ་ཅིག་དགོས་རེད། ད་ད་ལྟ་ཨ་ནི་ག་རེ་ཟེར་ན་ད། འོ་ལགས་སོ། ད་ལྟ་ཨ་ནི་སྡོང་བོ་བཀོད་པ་གི་སེམས་དགུ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་བཀོད་པ་དེ་འདྲ་ཅིག་དགོས་རེད། ཆོས་སོང་ལ། འོ་དགེ་རྩ་ཆོས་ལ་འོ་དུས་ཚོད་ཚང་། འོ་དེ་ལ་ཨ་ནི་ད་ལྟ་དུས་ཚོད་ཚང་སོང་། ད་དེ་ནས། ཨོ། དེ་ཅི་ནང་ན། ལགས་སོ། ལགས་སོ། ཨོ་ད་ཕལ་ཆེར་དེ་ནས་ལྷ་རམས་གཉིས་པ་ཚར་སོང་། ཚར་སོང་། ཚར་སོང་། ཨོ་ཡ། ཨོ་འགྲིག་གི་འདུག་འདི་བརྙན་གྱི་འདི་ཤེས་མཁན་གཅིག་བྱས་ན་ཁོ་རང་ལོག་ཚར་རེད་ཀྱི་རེད། ད་ལྟ་བརྩོན་འགྲུས། ཨོ་ཁོ་རང་ཁམས་ཚན་རྒན་རེད་དོ། ད་དེ་རྗེས་ལ་ཉིན་གུང་ཁྱོད་རང་ཚོ་གི་ལྷ་རམས་གཉིས་པ་གང་ཡིན་པ་དེ་བཤད་ཡ་དེ། ཚད་མ་ཀུན་བཏུས་དང་ཚད་ཆེན་གྱི་སྐོར་དེ་རེད་དོ། དེ་ལྟར་འདི་ཁ་ཐུག་དེ་ལ་ད་ཁོ་རང་མ་ཕེབས་ན་འགྲིག་གི་འདུག་ཁྱོད་ལན་སྤྲད་རོགས་གནང་། ད་ཁམས་ཚན་རྒན་ཡིན་ངེས་འདི་གར་ས་བརྩོན་འགྲུས། འོ་ད་ཁོ་རང་མ་ཕེབས་ན་ཉིན་གུང་མ་ཕེབས་ན་འགྲིག་ས་རེད། ཕར་ཕྱིན་གཉིས་དེ་རྒྱུགས་སྤྲད་ནས་ཀྱི་ད་ཁྱེད་རང་རྒྱུགས་འཕྲོད་སོང་ཟེར། འོ་དེ་བྱས་ད་དེ་ནས།